ཚང་མ་ལ་བཀྲ་ཤིས་བདེ་ལེགས། ལྷན་རྒྱས་སྐུ་ཁམས་བཟང་། ཨ་ནི་འདི་ལབ་དགོས་བསམ་སོང་ག་རེ། འདི་པེ་རིས་ལ་ཡིན་ན་ཅི་ཧྥ་རན་སི་ལ་བཞུགས་མཁན་མི་འདི་ཚོ་ལ་ཡིན། ཨ་ནི་ད་ལྟ་རང་ང་གྲོགས་མོ་ཅིག་དང་གོ་སོང་ཨ། དེ་ཀོམ་ཊི་CPF བཟོས་ཅིག་འདུག་ཨ། འོ་འདི་དེ་རིང་སང་ཉིན་གནངས་ཉིན་བར་ལ་བཟོས་ཚར་བ་མགྱོགས་མགྱོགས་བྱེད་ལོ། ཁོང་ཚོ་ག་རེ། དེ་དངོས་གནས་བྱས་ན་ཁ་སང་ཉི་མ་འདི་ཕྱི་ཟླ་12ནང་ཚར་བ་བྱེད་ཀྱི་འདི་ཕྱི་རེད་ར། དེ་ནས་ཕར་འགྱངས་རེད། འགྱངས་འདུག་ཨ། ད་ང་ད་ཤེས་མ་སོང་ད་ལྟ་བར་དུ། ཨ་ནི་འགྱངས་ཤག་ཨ་ནི་དེ་ངས་ཕྱི་ཟླ་12དེ་ང་ཤེས་ཀྱི་ཡོད་ར། དེ་ནས་ཕྱི་ཟླ་12ནས་འགྱངས་པ་དེ་ང་ཧ་གོ་མ་སོང་། ཨ་ནི་ད་ལྟ་བར་དུ་ཇུ་ཝང་ཐོན་ཇུ་ཝང་བར་དུ་འགྱངས་འདུག་ཨ། དེ་ནས་ད་ད་དུང་ཚར་མི་འདུག་ཨ། ཨ་ནི་ད་ལྟ་ཧབ་ཏ་གཅིག་འདུག་དེ་བས་ཏེ་རེད་ས། ཧབ་ཏ་གཅིག་དེ་ད་ལྟ་ཚུགས་ཀྱི་ཡོད་རེད། ད་དེ་རིང་སང་ཉིན་གནངས་ཉིན་ད་ཧབ་ཏ་འདི་བར་ལ་དེ་བཟོས་ཚར་བ་བྱེད། ཨ་ནི་ཁྱོད་ཚོ་དེ་ནས་པེ་ཤག་རག་ཡ་ཡོད་རེད། པེ་ཤག་དེ་ལག་པ་ལ་ལེན་ཡ་མེད་པ་བྱས། ཕོར་མ་སི་ཡོན་བྱེད་ཡ་པེ་ཤག་ལེན་ཡ་ཡོད་རེད། ད་ཕལ་ཆེར་ཚང་མ་མཁྱེན་མདོག་ཁ་པོ་རེད། ཨ་ནི་ང་མེ་སེ་ཇི་དེ་ག་རེ་བི་ཌི་ཡོ་དེ་བཟོ་ཡིན་གྲུབ་སོང་ར། ཨ་ནི་མི་གཅིག་གཉིས་ལ་ཕན་ཐོགས་ན་ཕན་ཐོགས་ར། འོན་ཅི་ནི་ཨ་ནི་ང་ཚོ་ལ་ཡུ་ཊུབ་ཡོད་ར། འོན་ཅི་ནི་ངའི་ཡུ་ཊུབ་ནང་ལ་དེ་བླུགས་བཞག་དགོས་བསམ་སོང་། ད་ང་སྐད་ཆ་ཡག་པོ་བཤད་ཐུབ་མི་འདུག་དེ་རིང་ཐེངས་མ་དང་པོ་ང་རང་ང་རང་ཕོན་ཟིན་ནས་སྐད་ཆ་བཤད་དེ། ད་ལྟ་དགོང་དག་རེད། ང་གཉིད་བར་ལ་སྐད་ཆ་བཤད་དགོས་རེད། ད་ལྟ་སྤུ་གུ་ཉལ་ནས་སླེབས་ཡིན་པ། འོན་ཅི་ནི་ཨ་ནི་བི་ཌི་ཡོ་འདི་ད་བཟོ་ཡིན་གྲུབ་སོང་བ་བྱས་ནས་ང་རང་ང་རང་བཟོས་ཡིན། ཨ་ནི་ག་རེ། ཨེ་ཀོན་བཟོས་གལ་ཆེན་པོ་རེད། ཨ་ནི་བཟོས་ལས་སླ་པོ་རེད། གལ་ཆེན་པོ་རེད། གལ་ཆེན་པོ་རེད། ལས་སླ་པོ་རེད། ལམ་སང་རེད། ཁྱེད་ཚོ་ཨེབ་ལི་ཀེ་ཤན་འདི་ཌའུན་ལོཌ་བྱེད་ར། ཨ་ནི་སི་ཀུ་རི་ཊི་སོ་ཤལ་ནམ་བར་འདི་བླུགས་དང་། ཨ་ནི་མེལ་ཨེ་ཀའུན་ཊི་དང་མེལ་ཨའི་ཌི་དང་པ་སི་ཝར་ཌི་ཅིག་བཟོས་ར། ཨ་ནི་འདི་ཅིག་ག་རེ། ག་རེ། དེ་ན་བླུགས་ས་ཡོད་རེད། འདི་ག་རེ། པེ་ཤག་དེ་ཐོན་གྱི་རེད་ར་བ། པེ་ཤག་དེ་གོམས་སུ་ལ་ཐོན་གྱི་རེད། ཁྱེད་ཚོ་ལས་ཀ་བྱེད་མཁན་ཡིན་ན། ཨ་ནི་2015གི་སྔོན་ལ་ལས་ཀ་བྱེད་མཁན་ཡིན་ན། ཨ་ནི་དེ་བླུགས་དགོས་རེད། ག་རེ། འདི་ཕིཤ་ཌི་པེ་ནང་ཚད་ནས་བླུགས་དགོས་རེད། ཕིཤ་ཌི་པེ་ཅིག་ཉི་མ་2015གི་ཇ་ནུ་ཝ་རི་ཡིན་ནའི་རེད། 2014གི་ཌི་སེམ་བར་ཡིན་ནའི་རེད། འོན་ཏེ་ལ་ཡོད། འོན་ཏེ་པེ་ཤག་ཅིག་ཡོད། འོན་ཏེ་ཨ་ཝར་ཅིག་ཡོད། ཆུ་ཚོད་ཅིག་ཡོད། ད་ཨིན་ཇི་སྐད་དེར་སྐད་ར་མ་བླུགས་རེད་ད། འོ་ནི་འདི་རེད། ཨ་ནི་ངེད་ཀྱི་མེ་སེ་ཇི་དེ་མི་གཅིག་གཉིས་ལ་ཕན་ཐོགས་ཡ་རེ་བ་ཡོད། ཨ་ནི་ཚང་མ་ལ་མཁྱེན་ཡོང་གི་རེད།